ད་ལྟ་ང་ཚོ་སྐུ་ངོ་སྣང་ས་ཆོས་སྒྲོན་ལགས་ཀྱིས་ནི་འོས་བསྡུ་དང་འབྲེལ་བ་ཡིན་རྒྱུ། སྒྲིག་གཞི་གལ་ཆེ་ཤོས་དེ་ཚང་མ་ང་ཚོ་མི་མང་ལ་ཡ་གསལ་ཞིང་གསལ་བའི་ངང་ནས་ཨ་ནི་འགྲེལ་བཤད་སྐྱོན་གནང་སོང་། དེ་ལ་ཡ་ཨ་ནི་ངས་མི་མང་ཚང་མའི་ཚབ་ཞུས་བྱས་ཨ་ནི་སྐུ་ངོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་འདིའི་རྗེས་ལ་ཡ་ད་ང་ཚོ་དྲི་བ་དྲིས་ལན་གྱི་དུས་ཚོད་འདི་ཡིན། ཡིན་ནའི་ང་ཚོ་ལ་སྐར་མ་25་མ་ཞིག་མི་འདུག་དེ་ཡིན་དུས་ཙམ་པ་དྲི་བ་གནད་ལ་འཁེལ་བ། ཚིག་ཉུང་ཉུང་། དྲི་བའི་སྔོན་ལ་ཡ་གསུང་བཤད་མེད་པ་ཞིག་དང་ང་ཚོ་བོད་པའི་ལུགས་སྲོལ་ནང་ལ་ཡ་དྲི་བའི་སྔོན་ལ་སྒྲིག་གཞི་ལུང་པ་གང་རྒྱག་ཡ་འདི་མེད་པ་བྱས། དྲི་བ་ག་རེ་ཡིན་པ་དེ་ཕར་གནད་ལ་འཁེལ་བ་ཞིག་བཏང་བཞག་པ་ཞིག་དུས་ཚོད་མང་པོ་མི་འདུག་ལགས་སོ། ཐུགས་རྗེ་ཆེ་གནང་། འོག་ཡོང་རྒྱུ་ཡིན་ན་ར་ད་འདི་སྐད་སྦུག་འདི་མར་བཏང་ནས་འདི་བསྡད་བཞག་ཡིན། ཨ་ནི་སོ་སོ་སོ་ག་རེ་དྲི་བ་ཡོད་ན་ཡར་བཞེངས་བྱས་ཨ་ནི་མཚན་འདི་ངོ་སྤྲོད་གནང་། ཨ་ནི་འདི་ནས་དྲི་བ་འདི་མི་དེ་ཁ་ཐུག་ཁོ་བསྐུར་རོགས་གནང་། ཐུགས་རྗེ་ཆེ། ལགས་སོ། ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་ཡོད། ཨ་ནི་ད་ལྟ་སྐུ་ངོ་རྣམ་པ་གཉིས་ལ་ཡང་བསྐྱར་འཚམས་འདྲི་ཞུ་ཡོད། ད་ཅི་ང་ཚོ་ཉན་ཐབས་པ་ཡིན་ནའང་ད་ཅི་སྐུ་ངོ་ལ་ཞུ་ཡ་དེ་ད་ཅི་ང་ཚོ་དེ་མཇུག་སྐྱོང་ཐུབ་ཡོད་མ་རེད། ཡིན་ནའི་ད་ལྟ་དེ་ཡང་བསྐྱར་ཅིག་ཨ་ནི་ད་ང་ཚོ་དུས་ཚོད་མེད་པ་ཡིན་ཙང་ཨ་ནི་ཡང་བསྐྱར་ཅིག་མ་ཞུ་ཐབས་མེད་ཆགས་སོང་། ད་ཅི་ངས་ཞུ་ཡ་དེ་ད་ལྟ་ཧྥ་རན་སི་ས་གནས་མང་པོ་ཅིག་ལ་ཨ་ནི་བོད་པ་ཁ་གྲམ་ནས་ཡོད་རེད་བ། དེ་འདྲའི་ཆེད་དུ་ངས་ད་ཅི་ཞུ་ཡ་དེ་ད་ག་རང་འོས་བསྡུ་གི་ཚོགས་མི་དེ་ཏོག་ཙམ་ཡར་མང་ལ་བཏང་ཡ་ལ་ཐབས་ཤེས་འདུག་མི་འདུག་ཞུ་ཡ་དེ། ཨ་ནི་དེའི་རྣམ་པ་གཉིས་མ་ཕེབས་སྔོན་ལ་ཐག་གཅོད་བྱུང་བ་ཡིན་ན། ང་ཚོ་ལ་ཡང་ས་གནས་ཀྱི་འོས་བསྡུ་གི་ཚོགས་མི་དེ་ཚོ་ལས་ཀ་བྱེད་ཕྱོགས་ཀྱི་ཐོག་ལ་ཡང་ཧ་ཅང་ཁྱད་པར་ཆེ་པོ་འདུག་བསམ་བསམ་གྱི་འདུག་དེ་ཨ་ནི་ངེས་པར་དུ་ནི་སྐུ་ངོ་རྣམ་པ་གཉིས་མ་ཕེབས་སྔོན་ལ་ལན་གནང་ཐུབ་སོང་ན་ང་ཚོ་ལ་ཡང་ལས་ཀ་བྱེད་ཕྱོགས་ཀྱི་ཐོག་ལ་ཨ་ནི་ཕན་ཐོགས་ཆེན་པོ་འདུག་དེ་གང་ཡིན་ཞུ་ན། ཨ་ནི་ཕ་གི་ས་གནས་གཞན་པ་ནས་མི་བཏང་བྱུང་དང་ནི་འགྲོ་སོང་ང་རང་གིས་བཏང་གི་ཡིན་ཟེར་ནས་དེ་འདྲའི་གི་ཁོ་རང་ད་ཅི་ངས་ཞུས་པ་ནང་བཞིན་དེ་འདྲའི་ཡོད་པ། དེ་འདྲའི་ཡིན་དུས་ཡང་ཁོ་ཚོ་རྦད་དེ་ཡ་མེད་ཅིག་བཏང་བཞག་ཡིན་ན་གཡུག་བཞག་ཡིན་ན་ཡང་ཁོ་ཚོ་མི་གི་རེ་བ་མང་པོ་ཞིག་བརྒྱབ་ནས་འོས་ཤོག་བླུག་ཡ་གི་ཆེད་དུ་ཁོ་རང་ཚོས་དེ་འདྲའི་ཞིག་བཤད་ཡོང་དུས་ཡང་ང་ཚོ་དེ་ལ་ཡང་བསམ་བློ་ཅིག་མ་བཏང་རང་བཏང་རེད་ཤག་ཡིན་ན་ཡང་ཚང་མ་ལ་ཁྱད་པར་ཅིག་ཡོང་གི་རེད་པས་ལ་དེ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ང་ཚོ་མི་གྲངས་ལ་དཔག་པའི་གནས་སྟངས་ལ་དཔག་པའི་ཡང་བྱེད་ཡ་འདུག་མི་འདུག་འོ་དེ་ལ་ནི་འོས་བསྡུ་ཚོགས་ཆུང་ལ་མར་ཨ་ནི་བཀའ་སློབ་ཅིག་གནང་རོགས་གནང་། འོ་འདུག་སེ་ཡིན། ཐུགས་རྗེ་ཆེ། འདི་ད་ལྟ་ས་གནས་འོས་བསྡུ་ཚོགས་ཆུང་རང་ནས་དེའི་བཀའ་འདྲི་གནང་བ་རེད། གནང་བ་ནང་བཞིན་ད་ལྟ་སྦེལ་ཇམ་དང་ད་ནང་བཞིན་རྒྱ་གར་ནང་ལ་འདི་དཔེ་མང་པོ་ཡོད་རེད། གང་ཟེར་ན། ད་ལྟའི་སྐབས་ལ་གཞིས་ཆགས་ཁག་ལ་ས་གནས་ཚོགས་ཆུང་འོས་བསྡུ་ཚོགས་ཆུང་ཚང་མ་གཞིས་འགོ་གཅིག་གི་འོག་ནས་ཨ་ནི་ས་གནས་འགོ་འཛིན་གྱི་འོག་ནས་ཨ་ནི་འོས་བསྡུ་ཚོགས་ཆུང་མི་མང་གིས་བསྐོ་བཞག་བྱས་ནས་གཞིས་ཆགས་ཚང་མ་ལ་ཡོད་རེད། ཡོད་པ་ནང་བཞིན་ཨ་ནི་འོས་བསྡུ་ཚོགས་མི་དེ་གས་ཀྱི་འགན་འཁྱེར་བའི་ཐོག་ནས་ཨ་ནི་ས་གནས་ཁག་ལ་འོས་བསྡུ་བྱེད་ཀྱི་ཡོད་རེད། བྱས་ཙང་འདི་གཅིག་གྱུར་བྱས་བྱས་ནས་ཕྱི་རྒྱལ་ནང་ལ་ཡིན་ནའི་གས་གང་ལྟར་འོས་བསྡུ་ཚོགས་ཆུང་དེ་བསྐོ་བཞག་གནང་ཡོད་པ་ནང་བཞིན་ཨ་ནི་དེའི་འོག་ནས་གང་ལྟར་འོས་བསྡུའི་ལས་རིམ་ཆ་ཚང་ཞིག་འགྲོ་དགོས་ཀྱི་ཡོད་དུས་ཨ་ནི་མི་དེ་གས་སུ་སུ་རེད་དེ་གས་ཚང་མ་ད་འོས་བསྡུ་ལས་ཁུངས་ནས་དུས་ཚོད་གཏན་འབེབས་ཀྱི་ཐོག་ནས་ཨ་ནི་མར་ས་གནས་ལ་སྐད་ཆ་དྲིས་བྱས་ནས་གང་ལྟར་འོས་བསྡུ་ཚོགས་ཆུང་དང་ཚོགས་མི་བསྐོ་བཞག་བྱས་ཏེ་མི་མང་གིས་འོས་འདེམས་བྱས་ནས་བསྐོས་གནང་དགོས་རེད། དེ་གནང་བའི་གི་ཐོག་ནས་ཨ་ནི་ས་གནས་སོ་སོ་ནས་འགན་འཁྱེར་བྱས་ནས་གང་ལྟར་འོས་བསྡུ་ཡས་ཀྱི་ལས་རིམ་དེ་ཆ་ཚང་གི་ས་གནས་རང་ནས་འགན་འཁྱེར་དགོས་ཀྱི་ཡོད་དུས་ད་ལྟ་དེ་ནས་ཧྥ་རན་སི་ལ་གསུང་ཡས་དེ་ཕལ་ཆེར་དེ་ས་གནས་ཏེ་དེ་ནས་དེའི་ཁོངས་གཏོགས་ཡིན་པ་བྱས་ཐག་རིང་པོ་ཞེ་པོ་ཅིག་ཡོད་པ་དང་ཨ་ནི་ག་ལ་གང་འཚམ་མི་མང་མང་པོ་ཡོད་པ་ཅིག་གི་གནས་སྟངས་གསུང་གི་མེད་འགྲོ་བསམ་གྱི་འདུག་ད་དེ་འདྲ་ཡིན་པ་ཡིན་ན་ཕ་གི་ལ་འོས་བསྡུ་ཚོགས་ཆུང་ཅིག་ཟུར་དུ་བཙུགས་ཡས་དང་དེ་ཚོའི་གི་ངས་ཟེར་ན་ད་ལྟའི་སྐབས་ལ་དུས་ཚོད་ཀྱི་ཆ་ནས་གང་ཟེར་ན་འོས་བསྡུ་ད་ཉེ་པོ་སླེབས་ཚར་རེད། དེ་ནང་བཞིན་དེབ་འགོད་དང་མང་པོ་བྱེད་དགོས་ཀྱི་ཡོད་དུས། ཕ་གི་ས་གནས་རང་ལ་མི་དགོས་དང་མ་དགོས་ཟེར་ཏེ་ས་གནས་འོས་བསྡུ་ཚོགས་ཆུང་རང་ནས་གཟིགས་ཡས་ཅིག་གི་གནས་སྟངས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་འདི་ག་རེ་ཟེར་ན་ད་སྔོན་ལ་ཡ་གི་སྤྱི་ཟླ་ཕལ་ཆེར་ང་ཚོ་མ་སླེབས་པའི་ད་ལྟ་འོས་བསྡུའི་འགན་འཛིན་གཉིས་མ་བསྐོས་པའི་སྔོན་ལ་ཚོགས་ཆུང་བཙུགས་གནང་ཡས་དེ་གའི་ས་གནས་སོ་སོ་ལ་འབྲེལ་བ་གནང་བྱས་ནས་ཆ་ཚང་བཙུགས་གནང་ཚར་བཞག་བསམ་སོང་། བྱས་ཙང་འདིའི་ཐོག་ལ་ངས་ཅིག་ཁ་གསལ་པོ་ཞུ་ཡས་མེད་དེ། ད་ལྟ་ཚོགས་ཆུང་ཚང་མ་ས་གནས་སོ་སོ་ནས་ཡར་མིང་སྨོས་གནང་བྱས་ནས་གང་ལྟར་ས་གནས་ལ་དཔག་པའི་ཚོགས་ཆུང་ག་འདྲས་དགོས་ཀྱི་ཡོད་ནའི་འདི་ཡར་ཞུས་བཞག་པ་བྱེད་དུས་ད་ལྟའི་སྐབས་ལ་ད་འོས་བསྡུ་བྱེད་པའི་སྐབས་ལ་དེབ་སྐྱེལ་དང་ཚང་མ་ཟིན་པའི་སྐབས་ལ་ད་ཡང་ས་གནས་འདི་འདྲ་ཅིག་ལ་ཚོགས་ཆུང་གསར་པ་ཅིག་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན། དེ་དེབ་འགོད་བྱེད་ཀྱི་དུས་ཚོད་དེ་ག་འདྲས་ཅིག་ནང་ནས་ཐེ་ཚོམ་འདུག་ཡ་གའི་དབུས་ནས་ད་ཡང་གཅིག་དགོས་ཀྱི་འདུག་ལབ་དང་དེ་ལས་བཙུགས་ཤོག་ཕ་གི་ལས་བཙུགས་ཤོག་ཟེར་ལབ་ནས་བཀའ་འཁྲོལ་གནང་པ་ཡིན་ན་ས་གནས་ནས་ཡིན་ནས་གའི་མི་མང་ཡང་འཐུས་མི་གདམ་དགོས་རེད་པ། དེ་འདྲས་བྱེད་ཀྱི་ལས་རིམ་འདི་རྫོགས་མེད་ན་བསམ་གྱི་འདུག་དེ་ཡིན་མིན་ལ་མ་ལྟོས་པའི་ང་ཚོ་ད་ལྟ་སྐབས་སུ་བབ་པ་འོས་བསྡུ་ནང་ལ་མི་གང་མང་མང་མཉམ་ཞུགས་གནང་རོགས་གནང་ཟེར་ནས་ས་གནས་ལ་ཞུ་གི་ཡོད་རེད། དེ་ས་གནས་འོས་བསྡུ་ཚོགས་ཆུང་རང་ནས་གཟིགས་གནང་པ་ཡིན་པ་ཡིན་ན་ད་ལྟ་འོས་བསྡུ་ཚོགས་མི་ཡོད་བསྡད་པ་དེ་གས་འགན་འཁུར་གྱི་ཐོག་ནས་ག་རེ་གནང་ཐུབ་ཀྱི་ཡོད་མེད་གཟིགས་ཡས་ཅིག་མ་གཞི་བསྟུན་ནས་འགོ་ནས་ཡར་ཚོགས་ཆུང་གསར་པ་དེབ་འགོད་བྱེད་ཀྱི་ལས་རིམ་འདི་ངས་ད་རྫོགས་ཡོད་མེད་ཤེས་ཀྱི་མེད་དེ་ཕལ་ཆེར་རྫོགས་པ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་འོས་བསྡུ་དེབ་སྐྱེལ་ད་དེ་རིང་ནས་སྒོ་བརྒྱབ་འགྲོ་གི་ཡོད་རེད་པ། བྱས་ཙང་འདི་འདྲས་ཀྱི་ཐོག་ནས་ཨ་ནི་དེ་སྔའི་གི་ཉམས་མྱོང་ཡོད་རེད། ཨ་ནི་ད་ལྟའི་སྐབས་ལ་ཡིན་པ་ཡིན་ནའི་ཁ་སང་ཕལ་ཆེར་སྦེལ་ཇི་ཡམ་ནས་སྐུ་ཚབ་དོན་གཅོད་ནས་འདི་འདྲས་ཅིག་གསུངས་སོང་སྟེ་དེ་འདི་ངས་ས་གནས་ནས་གཟིགས་རྒྱུ་མེད་མདོག་མེད་ཞིག་ད་ཡང་ས་གནས་ནས་གནང་ཐུབ་ཡས་ཡོད་རེད་ཡོད་མ་རེད་འདི་ང་ཚོ་གི་དབུས་ནས་ལབ་བསྡད་པ་ཡིན་ན་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། གཅིག་ནས། གཉིས་ནས་ཕ་གི་འོས་བསྡུ་ཚོགས་ཆུང་གི་ཁྱབ་ཁོངས་ལ་དཔེར་ན་སྒྲིག་གཞི་གཅིག་ནང་ལ་ག་རེ་འདུག་ཟེར་ན། ཚོགས་ཆུང་འདི་དཔེར་ན་འོས་བླུག་ས་ད་ས་ཆ་བཞི་ལྔ་ཡོད་པ་ཡིན་ན་འདི་ཚོ་ལ་འགན་འཁྱེར་མཁན་འདི་ཚོགས་ཆུང་རང་གི་མི་གཅིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་རེད་བ། བྱས་ཙང་འདི་འདྲས་ཀྱི་འོག་ནས་མི་ཆ་མ་འདང་བ་ཡིན་ན་ལས་རོགས་ལབ་ནས་བསྐོ་ཡས་ཀྱི་འདི་འདྲས་ཀྱི་ས་གནས་ལ་དབང་ཚད་འདུག་ལས་བྱ་འདི་འདྲས་ཉི་མ་གཅིག་གི་འོས་བླུག་པའི་སྐབས་ལ། ད་དེ་བ་ག་རེ་ཡིན་ནའི་མི་མང་དེབ་འགོད་བྱེད་མཁན་ཡིན་ནའི་འདྲ། ཁོམ་ཤོག་སྤྲད་མཁན་ཡིན་ནའི་འདྲ། དེ་འདྲའི་ལས་རོགས་དེ་འདྲ་དགོས་ཀྱི་ཡོད་ན་ཨ་ནི་ས་གནས་འོས་བསྡུའི་ཚོགས་ཆུང་ཚོགས་མི་གཅིག་གིས་འགན་འཁྱེར་བའི་ཐོག་ནས་ཨ་ནི་དེ་ལ་འོས་བླུག་དགོས་ཡས་དེ་འདྲ་ཡིན་པ་ཡིན་ན་ལས་བྱ་དེ་འདྲའི་ས་གནས་ནས་བདམས་ནས་ཐག་བཅད་གནང་པ་ཡིན་ན་འོ་འདི་འདྲས་བསྐོ་ཆོག་ཡས་ཀྱི་སྒྲིག་གཞི་ཅིག་འདུག་བྱས་ཙང་འདི་འདྲས་ཀྱི་འོག་ནས་གཟིགས་གནང་དང་ས་གནས་ཀྱི་གནས་སྟངས་འདི་ས་གནས་ནས་གཟིགས་གནང་པ་ཡིན་ན་ལས་བྱེད་ཏོག་ཙམ་ཏོག་ཙམ་མ་འདང་ན་ཁྱེད་རང་དེ་རོགས་པ་བྱེད་ཤོག་ཨ། ང་ཚོ་ཕ་གིའི་དབུས་ལ་ཡིན་ནའི་ད་ཅིག་འོས་བསྡུ་ཆེན་མོའི་སྐབས་ལ་ང་ཚོ་ཕ་གིའི་དཔེར་ན་སོ་ཊར་ཚོང་པ་གཙོས་པའི་གི་མི་སྟོང་ཕྲག་ལྔ་དྲུག་ཨིན་འདྲས་ཀྱི་ས་གནས་གཅིག་ལ་ཡོད་ནས་གི་ཁོ་ཚོ་གཞིས་ཆགས་ཀྱི་མི་རེད། ཨ་ནི་ད་ལྟ་འོས་བླུག་པའི་སྐབས་ལ་སོ་ཊར་ཚོང་ལ་བསྡད་ཀྱི་ཡོད་དུས་མི་མང་ཉུང་ལ་བལྟས་ནས་ཨ་ནི་ཚང་མ་ལ་ད་འགྲོ་ཐུབ་ཀྱི་ཡོད་མ་རེད་དེ་གཉིས་གསུམ་ཅིག་ལ་ད་ལྟ་མི་མང་ས་དེ་འདྲས་ལ་འགྲོ་ཡས་དང་དེ་འདྲས་ཀྱི་ད་ལྟ་གྲ་སྒྲིག་གནང་དང་གནང་བཞིན་པ་ད་ལྟ་ང་ཚོ་ཐག་གཅོད་ཡ་གལ་བྱུང་མ་སོང་། བྱས་ཙང་འདི་འདྲས་ཆགས་ཀྱི་ཡོད་དུས་སྐོར་ཁྲིམས་དང་སྒྲིག་གཞི་མ་འགལ་བའི་ཐོག་ནས་ས་གནས་ནས་གཟིགས་ཡས་ཅིག་རེད་བསམ་གྱི་འདུག་གཞན་ཕ་གའི་སོ་ཊར་བཙོང་ས་ལ་ཡིན་ནའི་སོ་ཊར་བཙོང་ས་གཅིག་ནས་གཅིག་བར་དུ་ལ་ཕ་དེ་ཆུ་ཚོད་8་9་ས་ཁུལ་གཅིག་ལ་ཡོང་དགོས་ཡ་དེ་འདྲས་ཆགས་ཀྱི་ཡོད་དུས་ཨ་ནི་ཐག་རིང་པོ་ཞེ་པོ་ཆགས་ཀྱི་འདུག་འོས་བླུག་ག་འགྲོ་ཐུབ་ཀྱི་མི་འདུག་གསུང་མཁན་དེ་འདྲ་དཔེ་མང་པོ་རེད་ཤག་ཨ་ནི་འདི་དེ་མཚུངས་ཀྱི་སྒྲིག་གཞི་གཅིག་གྱུར་རེད་བསམ་གྱི་འདུག་བྱས་ཙང་འདི་ས་གནས་འོས་བསྡུ་ཚོགས་ཆུང་ཨ་མས་ཀྱིས་ག་རེ་བྱེད་དགོས་འདུག་འདི་སོ་སོའི་མང་ཚོགས་ཅིག་ཡིན་དུས་ཙམ་པ་འདི་བྱས་པ་ཡིན་ན་གནད་འགག་ག་རེ་འདུག་འདི་གཟིགས་ཡས་རེད། མ་གཞི་ཡང་འགྲོ་སོང་འགྲོ་གི་ཡོད་ན་ང་ཚོ་བཏང་གི་ཡིན། ཨ་ནི་དེ་ལ་ཡོང་རོགས་བྱེད་ཟེར་ལབ་པ་ཡིན་ན་འདི་ང་ཚོའི་འོས་བསྡུའི་སྒྲིག་གཞི་དང་ཏག་ཏག་ཅིག་བསྡད་ཀྱི་ཨ་ཡོད་བསམ་གྱི་འདུག་ཨ་ནི་ས་གནས་མང་ས་ལ་མི་མང་ས་ལ་ཁ་སོག་རེད་ཚོགས་ཆུང་བཙུགས་མ་ཐུབ་པ་བྱས། ཨ་ནི་མི་ཉུང་ང་ཡོད་ས་དེ་ལ་འགྲོ་སོང་བཏང་ཐུབ་མཁན་དེ་འདྲས་ཡོང་མ་སྲིད་པ་མ་རེད་པ། ཨ་ནི་འགྲོ་སོང་སྤྲད་ཀྱི་འདུག་ལབ་ནས་ཨ་ནི་གཅིག་བཙུགས་ས་ལ་10་བཙུགས་ཀྱི་བསྡད་པ་ཡིན་ན་འདི་ཡང་ཚོགས་མི་གི་འདང་ཡས་དེ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་བྱས་ཙང་འདི་ག་རེ་གནང་དགོས་ཡོད་ནའི་ངས་ཀྱི་དེ་ལན་གསལ་པོ་ཞུ་ཡས་ཅིག་ལ་ས་གནས་འོས་བསྡུ་རང་གི་གནད་འགག་ག་རེ་ཆགས་ཀྱི་ཡོད་མེད་དང་ཨ་ནི་འོས་བསྡུ་ཚོགས་ཆུང་གི་ཚོགས་མི་གི་འགན་འཁྱེར་ཐུབ་ཚད་ཅིག་གི་ནང་ལ། ཨ་ནི་ས་གནས་འོས་བསྡུ་ཚོགས་ཆུང་གི་འགན་འཁྱེར་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་འདི་ཕ་གིའི་ལོགས་ཀ་མ་ཡིན་པ་བྱས་ནས་གང་ལྟར་ཚོགས་ཆུང་འདིའི་འོག་ལ་འོས་སྒམ་ཕར་བཙུགས་ཀྱི་ཡོད་ན་འདི་འཁྱེར་བྱས་ནས་ཚོགས་ཆུང་གཅིག་གི་འོག་ལ་ད་ལྟ་གཞུང་འབྲེལ་དེབ་འགོད་ཡོད་པའི་ཚོགས་ཆུང་འདིའི་ནང་ལ་སླེབས་དགོས་ཀྱི་རེད་མ་གཞི་འདིའི་ཕྱི་ལ་ཨ་ནི་སླེབས་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་བྱས་ཙང་འདི་ས་གནས་འོས་བསྡུ་ཚོགས་ཆུང་ཚོགས་གཙོ་ཡོད་རེད་ལ་དེ་དེ་བཞིན་གྱི་ཨ་ནི་ས་གནས་འཐུས་མི་རྣམ་པ་ཡོད་དུས་ཙམ་པ་ཨ་ནི་མང་ཚོགས་ཀྱི་ཐོག་ནས་གང་ལྟར་ཁྲིམས་དང་སྒྲིག་གཞི་ད་ལྟ་ཞུས་པ་ནང་བཞིན་འདིའི་ནང་ལ་ག་རེ་ཆོག་གི་འདུག་ག་རེ་ཆོག་གི་མི་འདུག་ཟེར་ས་ཡོད་དུས་ཙམ་པ་ཨ་ནི་འདིའི་ནང་ཚུད་ལ་གནང་ཐུབ་པ་ཡིན་ན་ནི་འགྲིག་གི་ཡོད། འདིའི་ནང་ཚུད་ལ་གནང་མ་ཐུབ་པའི་མི་ཆ་མེད་ནི་ཡིན་ནའི་རེད། སྒྲིག་གཞི་འགལ་ནི་ཡིན་ནའི་རེད། འདི་འདྲ་ཞིག་གནང་པ་ཡིན་ན་ཡང་དཀའ་ངལ་ཆགས་ཀྱི་རེད་བསམ་གྱི་འདུག་མི་མང་ཚོ་ཐུགས་སྣང་ཞུ་ཡ་ལ་ད་ལྟ་ སྐར་མ་14་མི་ཤོད་མི་འདུག་བྱས་ཙང་དྲི་བ་གསུམ་ལེན་གྱི་ཡིན་ར། དྲི་བ་གསུམ་རྒན་བྱས། དེ་སྔོན་ལ་དྲི་བ་གསུམ་དེ་བཏང་གནང་རོགས་ཞེས། གཅིག་གཉིས་གསུམ། རྗེས་སུ་བྱུང་སོང་། ཐུགས་རྗེ་ཆེ། ང་ཚོ་ཅིག་རྒྱང་བསྒྲགས་ཀྱི་མེད་ན་ཞུ་ས་རེད། ད་དུས་ཚོད་ལ་དཔག་པའི་གི་བཀའ་དྲིན་ཁ་ཐུག་འདུག་ཐོག་མ་དེ་ལ་ད་ལྟ་དེ་འོས་བསྡུ་ཚོགས་ཆུང་ལས་ཐོག་རྣམ་པ་ཚོ་གི་ནམ་རྒྱུན་དང་མི་འདྲ་བའི་གི་མི་མང་གི་དོགས་པ་རྣམ་རྟོག་གཅིག་ཡོད་རེད། འདི་སྤྱི་འཐུས་ལྷན་ཚོགས་ཀྱི་གཅིག་རྣམ་པར་མ་གསལ་བའི་གཅིག་འདི་རྣམ་པ་ཚོ་གི་ད་ལན་དེ་ལ་གསལ་པོ་ཞིག་གསལ་གནང་བཞག་དངོས་གཞིའི་སྐབས་ལ་མི་གཉིས་བཏོན་གྱི་ཡིན་ཟེར་ནས་འདི་གཅིག་རྣམ་པ་ཚོ་གི་གསལ་བསྒྲགས་ཅིག་ཡོད་ས་རེད་བ། ད་ལོ་དེ་ལ་ད་ལོ་སྐབས་ལ་སྲིད་སྐྱོང་གི་འོས་གཞི་འདི་སྲིད་སྐྱོང་གི་འོས་གཞིའི་སྐབས་ལ་འོས་མི་ད་དེ། ཅིག་མེད། ངས་ད་ཅི་ཞུ་ཡས་དེ་མང་ཆེ་དེ་སྤྱི་འཐུས་སྒང་ལ་དཔེར་ན་མི་གཉིས་ཡོད་ན་བཞི་སྟོན་མདོག་ཁ་པོ་རེད། ད་དྲུག་ཡས་སྟོན་མ་སྲིད་པ་མ་རེད། ཉིན་ལྟབ་ལས་ཉུང་བ་ད་ལྟ་ངས་དེ་སྲིད་སྐྱོང་རང་གི་ཆེད་དུ་ཡིན། ཨོ་འདི་ད་ལྟའི་གཏན་འབེབས་གནང་བ་ཅིག་ངས་གོ་སོང་བ། འདི་གོ་བ་འདི་ངས་འགྲིག་པ་ཡོད་ན་འདི་དཔེ་མི་སྲིད་ཡག་པོ་བྱུང་འདུག་གསུང་གི། གཞན་མང་པོ་ཅིག་ཁྱེད་སྔོན་མ་གསུམ་བཏོན་སོང་། ད་ལོ་གཉིས་བཏོན་གྱི་འདུག་ལ་འདི་རྣམ་པ་མ་གསལ་བ་ཅིག་ཡོད་རེད་བ། འདི་གཅིག་ཅིག་ཡིན། ད་གལ་ཆེ་ཤོས་དེ་ལ་ད་ལྟ་འབོད་སྒྲ་ཅིག་འདུག་འདིའི་སྒང་ལ་ཚང་མས་ཀྱི་འོས་བླུག་དགོས་རེད་བླུག་དགོས་རེད་ཟེར་ནས། ད་ད་ལྟ་ཞིབ་འཇུག་བྱས་པའི་སྐབས་དེ་རེད་བ། སྔོན་མ་ལོ་ལ་དེབ་སྐྱེལ་བྱེད་མཁན་ག་ཚོད་འདུག་འདི་དག་ལ་འོས་ཤོག་བླུག་མཁན་ག་ཚོད་འདུག་འདིའི་གི་ཐོག་ལ་བར་ཁྱད་ཆེན་པོ་ཞིག་ཡོད། ཧྥ་རན་སི་གཅིག་པུ་ཆ་བཞག་པ་ཡིན་ན། འདིའི་ཐོག་ལ་འདི་རྐྱེན་ག་རེ་འདུག་འདིའི་ཐོག་ལ་དཀའ་ངལ་ག་འདྲ་སེལ་དགོས་འདུག་ཞུས་པའི་དུས་གཅིག་ད་ལྟ་དེ་སྐུ་ངོ་འབྲེལ་མཐུད་དང་དེ་ག་ནས་ཕྱག་རོགས་ཅིག་གིས་གསུངས་ན་ཞུ་རེད། ཧྥ་རན་སི་རང་ལ་ཁ་ཐོར་མང་པོ་ཅིག་ལ་མི་100་200་ཡོད་མཁན་དེ་ཚོ་ལ་ཡར་ཕེབས་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་དཀའ་ངལ་གཅིག་རེད་ཤག་ད་འདི་ལས་དཀའ་ངལ་ཆེ་གཞན་དག་ཞིག་འདུག་ཁ་སང་འདི་ད་ལྟ་བར་དུ་ལ་ད་ཕྱི་རྒྱལ་ཚོ་ལ་འདི་ཟེར་གྱི་འདུག་གང་ལྟར་འདི་མ་འགྲེལ་བཤད་སྐྱོན་གནང་སོང་། གལ་སྲིད་དེབ་སྐྱེལ་ཆ་ཚང་དེ་ལ་བྱས། དེ་ནི་ཁྱེད་རང་ཚོ་ད་རྒྱ་གར་ཡིན་ན་རེད། ག་བ་གུང་སེང་ཕེབས་པ་ཡིན་ན་དཔྱ་ཁྲལ་ལག་དེབ་དེ་བསྣམས་ཕེབས་དགོས་རེད་ཟེར་འདི་གསུངས་སོང་། ད་འདི་ངས་ཀྱི་འབོད་སྐུལ་ཞུ་ཡས་དེ་ལ་འདི་འགྱུར་བ་ཞིག་བཏང་རོགས་གནང་། གང་ཡིན་ཟེར་ན། དཔྱ་ཁྲལ་ལག་དེབ་འཁྱེར་ནས་འགྲོ་ཡས་འདི། དཔྱ་ཁྲལ་ལག་དེབ་འཁྱེར་ནས་འགྲོ་ཡས་འདི་དེ་རིང་སང་གི་དུས་ཚོད་ལ། མང་པོ་ཅིག་གིས་དེབ་སྐྱེལ་བྱས་ནས་མ་བླུགས་མང་པོ་ཅིག་གིས་ག་ཟེར་ན། ང་དཔྱ་ཁྲལ་ལེན་ནས་རྒྱ་གར་དང་བལ་ཡུལ་འཁྱེར་བ་ཡིན་ན་དཀའ་ངལ་འདུག་ཟེར་བ། ས་མཚམས་ལ་དཀའ་ངལ་འདུག་ཡིག་ཆ་གཉིས་འཁྱེར་འགྲོ་དགོས་རེད་བ། དེ་འདྲས་ཀྱི་དཀའ་ངལ་འདུག་འདི་ལས་ད་དེབ་སྐྱེལ་བྱེད་ཀྱི་ཡོད་དེ། དེ་ནས་ད་རྒྱ་གར་དང་དཔེ་བཞག་ན་ལྷག་པར་དུ་འདི་ཏ་རིག་དང་པོ་ལ་འདི་རེད། འོས་འདེམས་རེད། ཏ་རིག་18་ལ་ལོ་གསར་འཁེལ་གྱི་ཡོད། བྱེད་དུས་འདིའི་བར་ལ་ཕྱི་རྒྱལ་ནས་འགྲོ་མཁན་མང་པོ་ཅིག་ད་མང་པོ་འཁེལ་གྱི་ཡོད། འདི་ནང་ནས་ལྷག་པར་དུ་བལ་ཡུལ་ལ་དང་རྒྱ་གར་ནང་ནས་བལ་ཡུལ་དུ་བ་ཡིན་པ་ཡིན་ན། དཔྱ་ཁྲལ་ལག་དེབ་འདི་འཁྱེར་ནས་ཅིག་ཕྱིན། སོ་སོའི་གི་ཅིག་གཞན་དག་གི་ཡིག་ཆ་གཉིས་འཁྱེར་ནས་ཟིན་བྱས་པ་ཡིན་ན་དཀའ་ངལ་ཡོད་པ་ཅིག་རང་བཞིན་རེད་ཤག་ཡིན་ནའི་འདིའི་ཐོག་ལ་ཐབས་ལམ་མང་པོ་ཡོད་ས་རེད། དཔེ་བཞག་ན་དེབ་སྐྱེལ་ཆ་ཚང་བྱས་པ་ཡིན་ན་འདི་ནས་ཨེ་ཊེ་སི་ཊེ་ཤན་ལ་ད་ལྟ་ཅིག་གི་བལྟས་བྱོས་རུང་བ། དེ་འདྲའི་འོས་བསྡུ་ལས་ཁང་གི་དགོངས་པ་བཞེས་ཐུབ་པ་ཡིན་ན་འདི་འཐུས་ཤོར་ཐུབ་པ་ཅིག་ཡོང་ས་རེད། འདི་མ་ཤེས་ན་དཔྱ་ཁྲལ་ལག་དེབ་འདི་ནས་འཁྱེར་བ་ཡིན་ན་བལ་ཡུལ་ལ་དངོས་གནས་དཀའ་ངལ་ཡོད་དེ། ས་མཚམས་དང་དེ་འདྲའི་ཐོག་ནས་འོ་འདི་ཅིག་ཞུ་ཡིན། མཐའ་སྡོམ་དེ་ལ་ད་ལྟ་གོང་དུ་གསུངས་ནང་བཞིན་རེད། དངོས་གཞིའི་སྐབས་ལ་ཉི་མ་གཉིས་ཀྱི་རྗེས་ལ་དེ་ནས་གསལ་བསྒྲགས་ཡིན་ན་རེད། ག་ཡིན་ན་བྱེད་ཆོག་གི་མ་རེད་ཟེར། འདི་སྤྱིར་བཏང་གི་སྒྲིག་གཞི་ནང་ལ་ད་འོས་བཞེངས་མཁན་དང་རྒྱབ་སྐྱོར་བྱེད་མཁན་རྣམ་པ་གསུམ་པ་ཡིན་ན་ཡང་། ད་སྔོན་མ་ཡིན་ན་གསར་འགོད་པ་མང་པོ་ཡོད། ད་ཡིན་ན་བར་སྐབས་ཅིག་ལ་ད་ང་ཚོ་སྤྱི་ཚོགས་ནང་གསར་འགོད་པ་ཉུང་ཆགས་འདུག་པ། གསར་འགོད་པ་ལ་སྒྲིག་གཞི་མེད་པ་ཡིན་དུས་བར་སྐབས་ཅིག་ལ་གསར་འགོད་པ་དེ་དཀའ་ངལ་མང་པོ་བྱུང་བ་རེད། ཉི་མ་གཉིས་ལ་གསར་འགོད་པ་ལ་དེ་ནས་འདིའི་གི་ལས་རིམ་འདི་ནང་ལ་ཞུགས་ཆོག་གི་རེད་ཞུགས་ཆོག་གི་མ་རེད་ཟེར་བ། ཁོང་ཚོས་ནས་མཚམས་བཞག་དགོས་ཀྱི་ཡོད་མ་རེད་ཟེར། འདི་མ་བྱས་པ་ཡིན་ན་སྔོན་མ་ཡིན་ན་དེ་བཀའ་འདྲི་ཞུ་ཡས་དེ་འདྲས་ཞུ། དེ་རྗེས་གསར་འགོད་པ་གིས་ཉི་མ་གཅིག་གི་སྔོན་ལ་དེ་འདྲས་བཏང་བྱས་ནས་དཀའ་ངལ་དེ་འདྲས་ཅིག་བྱུང་བ་རེད་བ། དེ་ཡིན་དུས་འདིའི་ཐོག་ལ་ལམ་སྟོན་གསལ་པོ་ཞིག་དགོས་འདུག་ཞུ་ཡིན། ལགས་སོ། ངའི་མིང་བསྟན་འཛིན་དཔལ་འབྱོར་ལབ་ཡིན། ཁོང་ལ་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། འདི་ནང་བཞིན་མི་མང་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངས་ད་ལྟ་ཞུ་ཡ་ད་དྲི་བ་གང་ཡང་མེད། ད་སྤུ་གུ་ངོ་ཚ་ཕ་མ་ཟེར་སུ་ན་ཞིག་རེད། ད་དེ་རེད་དེ། དབུས་འོས་བསྡུའི་འགན་འཛིན་གྱི་ད་ལས་འཕར་གཉིས་དེ་ཕེབས་སྐབས་དེ་ལ་ཨ་ནི་ད་ལྟ་སྙན་སེང་ག་རེ་ཞུ་གི་ཡིན་ཞུས་པ་ཡིན་པས་ན། ད་རེས་རྣམ་པ་ཚོ་འདིར་ཕེབས་ནས་མི་མང་ལ་ད་ང་རང་ཚོ་སྲིད་སྤྱི་གཉིས་ཀྱི་ད་ཁྲིམས་སྒྲིག་གཞི་ཟེར་ནས་མི་འདུག་འོས་ཤོག་བླུག་ཡག་འདིའི་ཐོག་ལ་ད་ལམ་སྟོན་བཀའ་སློབ་དེ་གནང་ག་ཕེབས་པ་རེད། ད་འདི་དུས་ཚོད་དེ་དཔེ་མི་སྲིད་འདི་གནང་བཞག་རྣམ་པ་ཚོ་ད་ལྟ་ཆུ་ཚོད་4་པ་ལ་ཕར་ཕེབས་དགོས་གསུང་གི་འདུག་འདི་རྩ་བ་ཉིད་ནས་ཡག་པོ་ཞིག་གནང་མི་འདུག་ དབུ་ལ་བཞུགས་མཁན་རྣམ་པ་ཚོ་གིས་ངེས་པར་དུ་ངས་དུས་དང་རྣམ་པ་ཀུན་ཏུ་ཞུ་གི་ཡོད། འགོ་ལ་བསྡད་མཁན་ཚོ་གིས་དང་པོ་ཁོ་རང་ནས་དགོངས་པ་ཡག་པོ་བཞེས་རོགས་གྱིས། དེ་སྤྱི་ཚོགས་ཀྱི་ལ་ཟིང་ཆ་ཡོང་བསྡད་ཡ་དེ་འགོ་ལ་བསྡད་མཁན་ཚོ་ཡག་པོ་མ་གནང་ནས་ཟིང་ཆ་འདུག་སླེབས་ཡོང་གི་འདུག་ད་དེ་རིང་རྣམ་པ་ཚོ་དགོངས་པ་རྒྱ་ཆེན་པོ་ཞིག་བཞེས་ནས་ད་རེས་འདུག་ཕེབས་པ་རེད། ད་ད་ལྟ་དེ་ཆུ་ཚོད་2དུས་ཚོད་དུ་མ་བཏང་ཐུབ་ཀྱི་ཡོད་མ་རེད། ད་ཆུ་ཚོད་2དེ་ཛ་དྲག་བྱས་ནས་ད་ཕེབས་དགོས་ཤིག་བར་ཕ། དེ་བྱེད་དུས་ག་ནས། མི་མང་རྣམ་པ་ཚོ་བློ་ཕམ་ཡོང་གི་རེད་ཡོང་གི་མ་རེད། མི་མང་རྣམ་པ་ཚོ་བསམ་ཚུལ་འདྲ་མི་འདྲ་ཐོན་གི་རེད་ཐོན་གི་མ་རེད། འོ་འདི་བསྡད་མཁན་དབུ་ལ་བསྡད་མཁན་འགན་བཞེས་མཁན་ཚོ་གིས་ཏག་ཏག་འགྲིག་མི་འདུག་དགོངས་འགལ་རྩ་བ་ཉིད་ནས་མེད་པ་ཅིག་རེད་སོང་། ཞུས་ན་འགྲིག་གི་མ་རེད། རྣམ་པ་ཚོ་ད་ལྟ་ཁོང་ལ་དགུང་ལོ་40རིང་དབུས་བོད་མིའི་སྒྲིག་འཛུགས་ཕྱག་ལས་གནང་སོང་། ཡིན་དང་ཡིན། རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡིན། སོ་སོ་རང་ཉིད་ཡིན་པས་ནས་གང་ཡང་ཐུབ་ཀྱི་མེད་དེ། ཡིན་ནའི་སྤྱི་ཚོགས་ཆུང་ཆུང་དང་ག་ཚོད་ཐུབ་ཐུབ་ཀྱི་འབད་བརྩོན་བྱས་ནས་ལས་ཀ་བྱེད་བསྡད་ཀྱི་ཡོད་རེད་སོང་། སྤྱི་པ་ལ་ཅིག་ཕན་རོགས་བྱེད་ན་བསམ་བསམ་བསམ་བློ་དེ་བཏང་བྱེད་ཀྱི་ཡོད། ད་ལྟ་བར་དུ་བྱེད་བསྡད་ཡོད་རེད་སོང་། ལོ་61་62སྒང་འགྲོ་གི་ཡོད། གང་བྱས་མ་བྱས་ད་རེས་འདི་ཕྱག་ལས་འདི་དཔེ་མི་སྲིད་ང་རང་སོ་ཁྲ་ཅན་ནང་བློ་ཕམ་བྱུང་སོང་རེད་སོང་། འགྲོ་སོང་ནི་ཁ་མེད་མེད་ཅིག་བཏང་ཚར། ད་ད་ལྟ་འདི་ནས་བར་འགྲོ་སོང་ཞེ་དྲག་གང་ཡང་ཡོད་མ་རེད། ཧ་ལས་ན་ཡུ་རོ་500ཙམ་ཅིག་ད་ཐོལ་པ་འགྲོ་གི་ཡོད་རེད། ཉི་མ་གཅིག་གཉིས་ཀྱི་ཐོལ་པ་བཟོས་པ་ཡིན་པས་ན། དེ་རེད་མ་གཏོགས་གནམ་གྲུ་ཊི་ཀེ་ཊི་ཕར་ཚུར་འགྲོ་ཡ་དེ་སྔོན་ནས་གཏན་འཁེལ་ཟིན་པ་རེད། སྔ་ས་ས་ནས་དགོངས་པ་བཞེས་དུས་གང་དུས་དོན་ནི་ཡག་པོ་རྒྱུན་གནང་མི་འདུག་འདི་ས་གནས་འོས་བསྡུ་འགན་འཛིན་ཡིན་པ་ཡིན་ནའི་འདྲ། འདི་དང་པོ་ནས་དགོངས་པ་རྒྱུན་ཡག་པོ་བཞེས་མི་འདུག་འདི་དགོངས་འགལ་རྒྱུན་ནས་མེད་པ་ཞིག་ད་སོ་སོ་དེ་འདྲའི་ཚིག་ཅིག་མ་ཞུ་རང་ཞུ་ཆགས་སོང་། དགོངས་འགལ་མེད་པ་ཞིག་ད་ངས་དྲི་བ་གང་ཡང་མེད། འདི་རེ་སྐུལ་ཡིན། མ་འོངས་པ་འདི་ག་རང་དགོངས་པ་བཞེས་རོགས་གྱིས་སོ། འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་བསམ་ཚུལ་ཁ་ཤས་ཤིག་དང་དེ་ནས་གོང་ནས་ཞུས་ཚར་སོང་། དེ་ཡང་བསྐྱར་གྱི་དུས་ཚོད་མེད་པའི་དབང་གིས་ཞུ་གི་མེད། ད་རང་ཐད་ཀར་དུ་དྲི་བ་ལ་ཁ་ཤས་ཤིག་དང་འདྲ་འདྲ་ཞིག་ཆགས་ཀྱི་འདུག་དེ་ཅི་ཡིན་ན་དེ་ཚང་མ་བཤད་ཐུབ་ཀྱི་མིན། ད་དོགས་པ་གཅིག་ཡོད། དོགས་པ་གཅིག་དེ་ག་རེ་ཟེར་ན། སྲིད་སྐྱོང་བཞེངས་མཁན་ལ་འདྲ། ཨ་ནི་སྤྱི་འཐུས་བཞེངས་མཁན་ལ་འདྲ། ཡིན་གཅིག་གི་འོས་མི་སོ་སོ་འོས་མི་ལ་བཞེངས་མཁན་དེ་ཚོ་ས་གནས་ས་ཐོག་ནས་ཨ་ནི་འོས་བསྡུའི་ཚོགས་ཆུང་ནས་འོས་བསྡུའི་ཚོགས་མི་གི་ཕྱག་ལས་གནང་ཆོག་གི་རེད་ཆོག་གི་མ་རེད། དེ་འོས་བསྡུའི་སྒྲིག་གཞི་ནང་ནས་ཁ་གསལ་འདུག་མི་འདུག་ད་དངོས་གཞི་གི་ཐད་ལ་གནང་མ་ཆོག་དེ་ང་ཚོ་ཤེས་ཀྱི་འདུག་གསལ་བོ་ངོ་མ་མཇལ་མེད། ཡིན་ནའང་སྔོན་འགྲོའི་སྐབས་ལ་དེ་སོ་སོའི་འོས་བསྡུ་གི་ཚོགས་མི་གཅིག་ཡིན་གྱི་ཡིན་གྱི་ལ་འོས་མི་ལ་བཞེངས་ནས་ཁྱབ་བསྒྲགས་གསལ་བསྒྲགས་ཆ་ཚང་སྤེལ་ཚར་མཁན་གྱི་ཅིག་བཞེངས་ཡ་དེ་ཐག་ཆོད་པ་ཡིན་ཙང་འོས་བསྡུའི་ཚོགས་མི་ནང་ལ་ཕྱག་ལས་གནང་ན་འགྲིག་གི་ཡོད་རེད་ཡོད་མ་རེད་ཟེར་དེ་ལན་ཅིག་གནང་རོགས་ཞེས་ཐུགས་རྗེ་ཆེ། དྲི་བ་ཚང་མ་དེ་ནས་ངས་ཁྱོད་ཀྱི་ཤོག་གཞན་དག་དེ་ལ་འདི་ཁ་གསལ་པོ་ཅིག་ག་རེ་ཞུ་ཡས་ཡིན་ཟེར་ན། སྤྱི་འཐུས་ཡིན་ནའི་འདྲ་སྲིད་སྐྱོང་ཡིན་ནའི་འདྲ་འོས་མི་ལ་སོ་སོ་བཞེངས་མཁན་ཅིག་ཡོད་ན། ཨ་ནི་ས་གནས་འོས་བསྡུ་ཚོགས་ཆུང་ནང་ལ་ཡོད་པ་ཡིན་ནའི་འདི་མ་དགོངས་པ་ཞུས་གནང་ན་མི་ཤེས། ང་ཚོས་ད་ཅི་འགྲེལ་བཤད་ཞུས་པ་ནང་བཞིན་ཚོགས་པ་སྐྱིད་སྡུག་གི་མིང་ཁྱེར་ནས་སྒེར་གྱི་དེ་འདྲའི་གསལ་བསྒྲགས་གནང་ཡ་ལ་སོགས་པ་ཙང་རྒྱབ་སྐྱོར་གནང་ཡ་ཚང་མ་ཡང་ཆོག་གི་མ་རེད་ཟེར་ནས་ང་རང་འོས་བསྡུ་ཚོགས་མི་འཛོམས་པའི་ཐོག་ལ་གསལ་པོ་ཅིག་ཞུས་ཡོད། ཨ་ནི་དེ་བཞིན་གྱི་ད་ལྟ་ད་རང་ཞུ་ཡས་ཡིན། གང་ཡིན་ཟེར་ན་སྤྱི་པའི་མི་གཅིག་བྱེད་དུས་ཙམ་པ་ཕ་གིར་དྲང་བདེན་གྱི་ཐོག་ནས་ཁོ་ཚོགས་ཆུང་དང་ཁྲིམས་དང་སྒྲིག་གཞིའི་འོག་ནས་ལས་ཀ་ཅིག་བྱས། ཨ་ནི་སྤྱི་པའི་འགན་ཅིག་འཁྱེར་དགོས་ཀྱི་ཡོད་དུས། ད་དེ་ཡང་ཕར་བལྟས་སྤྱི་པའི་གི་མིང་དེ་འཁྱེར་ཚུར་ཟེར་ལ་ཨ་ནི་ང་རང་སྤྱི་འཐུས་ཀྱི་ག་འདྲས་ལངས་དགོས་ཀྱི་ཡོད་མེད་འདི་གས་ཅིག་ལྟ་བསྡད་པ་ཡིན་ན་ཨ་ནི་མང་ཚོགས་ཀྱི་ནང་ལ་ཡིན་ནའི་གི་ཡིད་ཆེས་བློ་འགེལ་མ་ཡོང་ཡས། ད་ག་ནང་བཞིན་ཨ་ནི་ཁྲིམས་དང་སྒྲིག་གཞི་གི་ངོས་ནས་ང་ཚོ་འཛིན་སྐྱོང་ལ་ཡིན་ནའི་དཀའ་ངལ་དྲི་བ་ཤུགས་ཆེན་པོ་ཅིག་ཁ་ཡོད་ལག་ཡོད་ཆགས་ཀྱི་ཡོད་ཙང་ང་ཚོ་འོས་བསྡུ་ལས་ཁུངས་ངོས་ནས་ཚོགས་ཆུང་གི་ཚོགས་མི་གཅིག་ཨ་ནི་སོ་སོའི་འོས་གཞི་ལ་ལངས་ཡས་ལ་སོགས་པ། ཨ་ནི་ད་ག་ནང་བཞིན་འོས་གཞི་ལངས་མཁན་གཅིག་གིས་ཨ་ནི་ཚོགས་ཆུང་ནང་ལ་ཇུས་གཏོགས་བྱེད་ཡས་ལ་སོགས་པ་འགན་འཁུར་བྱེད་ཡས་ལ་སོགས་པ་འདི་མ་དགོས་ཡས་ཅིག་ལ་ངོས་འཛིན་ནས་ཞུ་གི་ཡོད། ཨ་ནི་འདི་དང་འདི་འབྲེལ་བའི་སུད་སི་སྡེ་བ་ལས་འདི་དེ་མཚུངས་ཀྱི་དངོས་སུ་འདི་འདྲས་ཡོད་ས་རེད། ད་ང་ཚོ་ཞེ་དྲག་ཧ་གོ་གི་མེད་དེ། འོས་གཞི་ལ་ལངས་ཀྱི་ཡོད་རེད། ཡང་ཚོགས་པ་སྐྱིད་སྡུག་གཅིག་གཅིག་གི་འགོ་འཛིན་རེད། འདི་ཆོག་གི་རེད་མ་རེད་གསུང་ཡ་འདི་འདྲས་བྱུང་སྟེ་ང་ཚོ་འོས་བསྡུ་དང་འབྲེལ་བའི་འདིའི་ཐོག་ལ་རྩ་བ་ཉིད་ནས་ཆོག་གི་མ་རེད་ཟེར་ནས་འགྲེལ་བཤད་ཞུས་ཡོད། འདི་གསལ་པོ་བྱུང་བའི་རེ་བ་ཡོད། འདི་ནས་ཀྱི་ཁ་ཁའི་དྲི་བ་རེད། རང་བཙན་ལག་དེབ་ཀྱི་སྤྱི་ལྷན་དང་ཁྱིམ་གྱི་མཉམ་དུ་རྣམ་པ་ཚང་མ་དབང་ག་ཚོད་འདི་ལྟ་བུ་ ད་ལྟ་དཔྱ་ཁྲལ་ལག་དེབ་འདི་ག་ ག་པར་འགྲོ་ནས་འོས་བླུག་ཆོག་ཡས་ཀྱི་ཆེད་དུ་ལ་གནང་རོགས་གནང་ཞེས་ཞུ་གི་ཡོད། མ་གཞི་ད་ཡང་འདི་པཱ་སི་པོར་ཊི་གི་ངོ་བོ་ལ་བྱས་བྱས་ནས་ཨ་ནི་རྒྱལ་ཁབ་ག་པར་ཕྱིན་པ་ཡིན་ནའི་དེ་ནས་རྙོག་དྲ་ཅིག་ལྷག་གི་ཡོད་ན་འདི་ང་ཚོ་འགན་འཁུར་ཞུ་ཐུབ་ཀྱི་མེད་ཅེས་ཞུ་ཡས་ཡིན། ཨ་ནི་འདི་འཁྱེར་དགོས་འདུག་བཞག་དགོས་འདུག་འོས་བསྡུའི་སྐབས་ལ་ག་པར་ལ་སུ་སླེབས་ཀྱི་འདུག་འདི་སོ་སོ་སོ་རང་དོན་རང་གཅེས་ཅིག་གནང་ན། མ་གཞི་ང་ཚོའི་འོས་བསྡུ་ལས་ཁུངས་ནས་ཡིན་གཅིག་མིན་གཅིག་འཁྱེར་དགོས་རེད་ཟེར་ནས་འདི་འདྲས་ག་ཡི་ཞུ་གི་མེད། ད་འདི་འདྲས་ཁྲིམས་ཐོག་གི་རྙོག་དྲ་ལྷག་གི་ཡོད་ནི་སོ་སོ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་ན་ད་ད་ལོའི་འོས་འདི་བླུག་མ་ཐུབ་པ་ཡིན་ནའི་འདི་བློས་བཏང་རྒྱུ་རེད། མ་གཞི་རྒྱལ་ཁབ་ཀྱི་ཁྲིམས་དང་སྒྲིག་གཞི་འགལ་བའི་ཐོག་ནས་ང་ཚོ་འོས་བསྡུ་གི་སྒྲིག་གཞི་ལམ་ནས་གང་ཅི་ཞུས་པ་ནང་བཞིན་རེད། ཕལ་ཆེར་ཞོགས་ཀས་ཞུས་མེད་འགྲོ། དེ་རྒྱས་ཞུས་མི་འདུག་རྒྱལ་ཁབ་སོ་སོའི་གི་ཁྲིམས་ལུགས་དང་མ་འགལ་བའི་གི་དཔེར་ན་གསལ་བསྒྲགས་དང་འོས་གཞི་ལངས་མཁན་ཚོས་ཁྱབ་བསྒྲགས་བཏང་དགོས་བྱུང་བ་ཡིན་ནའི་མིའི་མིག་ལ་མ་མཛེས་པ་དང་ཨ་ནི་ཡུལ་ཁྲིམས་འགལ་བའི་གི་ལས་ཀ་བྱེད་ཆོག་གི་མ་རེད་ཟེར་ཅིག་ང་ཚོས་མར་གསལ་བཤད་ཞུས་ཡོད། ད་རང་ཕལ་ཆེར་ཚོགས་ཆུང་ཞུས་པ་མེད་འགྲོ། དེ་ཞུས་མེད་ན། བྱས་ཙང་འདི་འདྲས་ཀྱི་ངོས་ནས་གང་ལྟར་རྒྱལ་ཁབ་ཀྱི་ཁྲིམས་དང་སྒྲིག་གཞི་འགལ་བའི་ཐོག་ནས་ང་ཚོ་དཔྱ་ཁྲལ་ལག་དེབ་དེ་གི་ཕན་ཐོགས་ཡས་ཀྱི་ཚབ་ལ་གནོད་སྐྱེལ་གྱི་ཡོད་ན་འདི་རང་དོན་རང་གཅེས་ཀྱི་ཐག་གཅོད་གནང་ཡས་ཅིག་རེད་བསམ་གྱི་འདུག་བྱས་ཙང་ཡིན་གཅིག་མིན་གཅིག་འཁྱེར་དགོས་རེད་ཟེར་ནས་ཞུ་ཐུབ་ས་མ་རེད། འདི་དང་ད་ལྟ་འདི་ནས་དགོངས་ཚུལ་ཡིན་གསུངས་སོང་། དྲི་བ་དེ་རེད་མི་འདུག་སྟེ། ད་རེས་ང་ཚོ་འདིར་བཅར་ཡས་ཀྱི་དུས་ཚོད་དེ་རན་པོ་ཅིག་རྩ་ནས་བསམ་བློ་བཏང་མི་འདུག་ནོར་བཞག་གསལ་པོ་བཀའ་གནང་སོང་། ཨ་ནི་འདི་ལ་ང་ནི་དགོངས་དག་ཞུ་ཡས་མེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ད་མི་གང་ག་སྤྱི་པའི་ལས་ཀ་བྱེད་དུས་མི་སྒེར་སོ་སོ་ལ་ག་རེ་རན་གྱི་ཡོད་མེད་དེ་ངས་ད་ཅི་སོ་ཊར་ཚོང་པ་གི་གནས་སྟངས་ཅིག་ཞུས་པ་ཡིན། རྒྱ་གར་ནང་ལ་ཡིན་པ་ཡིན་ན་འོས་བསྡུ་ལས་ཁུངས་ཀྱི་ལས་རིམ་སྒྲིག་སྟངས་དེ་འགྲིག་མི་འདུག་གཉིས་པའི་ཚེས་1་ལ་ཨ་ནི་འོས་ཤོག་སྔོན་འགྲོའི་འོས་ཤོག་བླུག་དགོས་རེད་ལབ་པ་ཡིན་ན་ང་ཚོ་ཚང་མ་གཞིས་ཆགས་ལ་བསྡད་མེད། སོ་ཊར་ཚོང་ས་ལ་ཡོད། ཨ་ནི་དེབ་སྐྱེལ་བྱེད་ཡས་དང་ཚང་མ་གཞིས་ཆགས་ལ་སྤྲད་དགོས་རེད། ད་ག་ནང་བཞིན་དཔྱ་ཁྲལ་ལག་དེབ་སྤྲད་པ་ཡིན་ནའི་གི་སྤྲད་ས་མི་འདུག་མི་གང་ག་སོ་ཊར་ཚོང་ལ་ཕྱིན་བཞག་འདི་འདྲའི་སོང་བྱས་ན་ས་གནས་གཅིག་གཉིས་མ་རེད། མི་སྟོང་ཕྲག་མང་པོ་ཡོད་སའི་གི་གང་ལྟར་སོ་ཊར་ཚོང་པ་རེད། ད་ག་ནང་བཞིན་ཚོགས་པའི་ཚོགས་ཆུང་འདི་འདྲས་འདུག་འདི་འདྲས་ནས་ང་ཚོ་ཡིག་ངག་གཉིས་ཐོག་ནས་འདི་འདྲས་སླེབས་ཀྱི་ཡོད་རེད་དེ། འོས་བསྡུ་ལས་ཁུངས་ཡིན་ནའི་རེད། སྤྱི་པའི་གི་ལས་ཀ་བྱེད་མཁན་སུ་ཡིན་པ་ཡིན་ནའི་མི་ལ་བལྟས་ནས་སྒྲིག་གཞི་བཟོ་ཡས་དེ་ཡོད་མ་རེད་བསམ་གྱི་འདུག་སྤྱི་ལ་བལྟས་ཕན་པའི་གི་ད་མང་ཚོགས་ལ་བལྟས་ནས་ཏན་ཏན་ཡོང་སྲིད་ཀྱི་རེད་དེ། དེ་རིང་འདི་ཡིན། སང་ཉིན་འདི་ཡིན། མི་རེ་རེ་གདོང་པར་བལྟས་བྱས་ནས་རེ་རེ་བྱེད་ཀྱི་བསྡད་པ་ཡིན་ན་དཀའ་ངལ་ཅིག་ཏན་ཏན་སུ་ལ་མེད་ན་གཅིག་ལ་འཕྲད་ཀྱི་རེད་ཟེར་ནས་ཞུ་ཡས་དེ་ཡོངས་གྲགས་ཅིག་དང་། ཨ་ནི་ད་རེས་སྐབས་སུ་བབ་པ་ད་རེས་རེས་གཟའ་ཉི་མ་འཁེལ་བསྡད་ཡོད་རེད། ང་ཚོ་དེ་རེས་གཟའ་ཉི་མ་རང་ལ་སྒུག་ནས་བསྡད་པ་ཡིན་ཞུ་ཡས་ཡིན། རེས་གཟའ་ཉི་མ་ལ་སྒུག་དགོས་ཡས་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཕྱི་རྒྱལ་ཡུལ་གྲུ་ག་པར་ཡིན་ནའི་རེད་བ། ད་ཅིག་ག་རེ་ཟེར་རེད། གཟའ་མཇུག་ལ་མ་གཞི་དུས་ཚོད་ཁོ་རང་མེད་པའི་བཟོ་འདྲ་ཅིག་གི་རྣམ་པ་འདི་ཨ་རི་ནས་ཚུར་བྱས་ནས་ཚང་མ་ཡོད་རེད། ད་རེས་འོས་བསྡུ་འགན་འཛིན་གསུམ་འདི་ས་བགོས་བརྒྱབ་ནས་ཕེབས་པ་རེད། ཚང་མ་མི་མང་ཡོད་མ་རེད། ཤོག་ལབ་ནས་ཡོང་གི་མ་རེད། ཚང་མ་ལས་ཀ་ཡོད་མ་རེད། ལས་ཀ་ཡོད་རེད། མི་མང་འཛོམས་ཐུབ་ཀྱི་མ་རེད་ཟེར་འདི། ང་ཚོ་གི་ས་གནས་དཀའ་ངལ་ཅིག་ལ་གཞི་བཞག་ནས། ཨ་ནི་ད་གང་ལྟར་ང་རང་ཚོ་ཉི་མ་གཅིག་ཙམ་གྱི་ཚོ་སྒུག་དགོས་བྱུང་པ་ཡིན་ནའི། གང་ལྟར་མི་མང་མ་འཛོམས་ན་ཨ་ནི་ང་ཚོ་མ་ཡོང་ན་ཏག་ཏག་ཡོད་རེད་ཞུ་ཡས་ཡིན། ད་མ་ཡོང་ན་མ་ཡོང་ནི་རྒྱ་གར་ལ་ཆ་བཞག་ནས་གཞིས་ཆགས་གཅིག་གཅིག་གཅིག་སླེབས་ཤག་ང་ཚོ་ལ་སླེབས་མ་སོང་ག་རེ་རེད། ང་ཚོ་ཡའི་གཞིས་ཆགས་ཅིག་ང་ཚོ་ཡའི་མི་མང་པོ་ཡིན་ཟེར་ཏེ་ཐོབ་ཐང་འདྲ་བོ་ཆགས་འགྲོ་བ་རེད། དེ་དེ་མཚུངས་ཀྱི་ཕྱི་རྒྱལ་ལ་ཡིན་ནའི་ངས་མགོ་ནས་འགྲེལ་བཤད་ཞུས་པ་ཡིན། དེ་བཅར་དགོས་ཡ་དེ་གཞུང་གིས་འགྲོ་སོང་བཏང་ནས་གང་ལྟར་ས་ཆ་ཚང་མ་ལ་སླེབས་མ་ཐུབ་ཡ་གི་གནས་སྟངས་ཅིག་གི་འོག་ནས། ཨ་ནི་བོད་རིགས་མང་ས་ས་གནས་ཆེ་ས་དེ་འདྲ་ཅིག་ལ་བྱས་བྱས་ནས་ད་རེས་སྐབས་སུ་བབ་པ་ང་གཉིས་གཉིས་སུད་སི་རེད། སྦེལ་ཇི་ཡམ་རེད། ཨ་ནི་ཧྥ་རན་སི། དེ་གསུམ་ལ་གང་ལྟར་ཡུ་རོབ་ཀྱི་མིང་འཁྱེར་ནས་ཨ་ནི་འདུག་སེ་བྱས་ནས་བཅར་དགོས་ཀྱི་དགོས་པ་རྒྱུ་མཚན་ངས་གོང་དུ་སྔོན་འགྲོའི་ཚུལ་དུ་ལ་གསལ་བཤད་ཞུས་པ་ནང་བཞིན། ང་ཚོ་འདིར་བཅར་ཡས་དེ་ང་རང་ཚོའི་ངོས་ནས་བསམ་བློ་མ་བཏང་པ་དང་ནོར་བ་དེ་འདྲའི་འདྲ་བོ་ཅིག་ལ་ངོས་འཛིན་རྩ་བ་ཉིད་ནས་ཞུ་ཐུབ་ས་མ་རེད། ས་གནས་མང་ཚོགས་ཀྱི་དུས་ཚོད་ལ་བསྟུན་ནས་ས་གནས་ནས་ད་གང་ལྟར་གཟའ་མཇུག་ལ་མ་གཞི་ཨ་ནི་མི་མང་འཛོམས་ཐུབ་ཀྱི་མེད་པ་དང་མང་ཚོགས་ལ་དཀའ་ངལ་ཅིག་ཡོད་པའི་ཆ་ནས། ཨ་ནི་གཟའ་སྤེན་པ་ཉི་མ་རང་དང་སྤེན་པ་ལ་ དེ་འདྲས་འཛོམས་དགོས་ཀྱི་འདུག་གསུངས་པ་རེད། དེ་དེ་བཞིན་གྱི་ད་ལྟ་དུས་ཚོད་ཀྱི་ཆ་ནས་དཀའ་ངལ་ཆགས་པ་དེ་ཁ་ཡོད་ལག་ཡོད་རེད། དཀའ་ངལ་ཆེ་ཤོས་དེ་སུ་ལ་ཆགས་ཡོད་རེད་ཟེར་ན། དེ་ཞུ་མཁན་ལ་ཕལ་ཆེར་ཆགས་ཡོད་ཀྱི་མ་རེད་བསམ་གྱི་འདུག་ང་རང་ལ་ཆགས་ཀྱི་འདུག་གང་ཡིན་ཟེར་ན་ཕ་གིར་གནམ་གྲུ་དེ་ཤོར་བ་ཡིན་པ་ཡིན་ན་ང་ལ་འགན་ཅིག་ཡོད་རེད། ཕ་གིར་ལ་ལན་ཅིག་རྒྱབ་དགོས་ཀྱི་ཡོད་རེད། ལས་རིམ་ཅིག་བཟོས་བཞག་ཡོད་རེད། དེ་གཞི་བཟུང་ག་རེ་བྱས་ནས་མ་ཕྱིན་པའི་དྲི་བ་སླེབས་ཡས་དང་མང་པོ་ཅིག་ཡོད་དུས་ཙམ་པ་དེ་འདྲས་ཀྱི་ངོས་ནས་རེད། མ་གཞི་འོས་བསྡུ་ལས་ཁུངས་ནས་བསམ་བློ་མ་བཏང་ནས་ཨ་ནི་རང་སྣང་གང་དྲན་བྱས་ནས་ང་ཚོ་ག་དུས་འགྲོ་སྙིང་བྲོ་བ་ཡིན་ནའི་འོ་དེ་ལ་འགྲོ་བཞག་པ་ཅིག་མ་རེད། བྱས་ཙང་འདི་འདྲས་ཀྱི་ཐོག་ནས་མང་ཚོགས་ཀྱི་དགོངས་འཆར་གནང་རོགས་གནང་། ད་ལྟའི་ས་དཀའ་ངལ་ཚང་མ་ལ་ཡོད་རེད། དེ་རིང་དེ་ཕེབས་ཐུབ་ཡས་དེ་དཀའ་ངལ་ཅིག་ཏན་ཏན་བྱུང་ཡོད་རེད། མི་མང་པོ་ཅིག་གིས་དཔེར་ན་ཕྱག་ལས་ཕེབས་མཁན་གཟའ་སྤེན་པ་ཉི་མ་ལ་ཡོང་མ་སྲིད་པ་མ་རེད་དེ། གང་ལྟར་བློས་བཏང་མང་པོ་ཅིག་གནང་ནས་ཨེན་ཕེབས་གནང་ཡོད་ཀྱི་རེད། ཨེན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨོ་ད་དེ་ང་ཚོའི་གི་ལས་རིམ་དེ་ད་རེས་འདུག་བྱས་ནས་ད་སྤྱིའི་ཆ་ནས་ཡག་པོ་ཞེ་དྲག་བྱུང་སོང་། ད་ལྟ་ང་ཚོ་དེ་བོད་རིགས་ཚོགས་པ་གི་ཚོགས་གཙོའི་ངོས་ནས་ཨ་ནི་ད་རེས་ལས་རིམ་འདི་དང་འབྲེལ་བ་ཡོད་རྒྱུ་ཐུགས་རྗེ་ལེགས་འབུལ་གྱི་གསུང་བཤད་ཐུང་ཐུང་ཞིག་གནང་གི་རེད། ཨ་ནི་འདི་ངས་འདིའི་རྗེས་ལ་མི་མང་ཚོ་མར་ཕེབས་དུས་ཙམ་པ་རྐུབ་བརྡབ་བརྡབ་བཏང་བྱས་མར་ཕེབས་བྱས་རྐུབ་བཀྱག་འདི་གའི་ཐུག་ཡ་ཡིན། འོ་ཐུགས་རྗེ་ཆེ། ད་ལྟ་ང་ཚོ་ཨ་ཁུ་ཡོང་ནས་ཡང་ཕེབས་མི་ད་ལྟ་སྐུ་ངོ་སྲིད་ཆོས་སྒྲོན་ལགས་རེད། ཨ་ནི་ཕྱག་རོགས་བསྟན་འཛིན་ལགས་ཀྱིས་ད་ལྟ་འདི་ལ་ང་རང་ངོས་ནས་རེད། ད་ནང་བཞིན་ང་ཚོ་གོ་ལོག་ཚོགས་པའི་ཆོས་རིག་ཚོགས་ངོས་ནས་རེད། ཨ་ནི་ད་ནང་བཞིན་ད་ལྟ་ཧྥ་རན་སི་གི་མི་མང་གི་ཚབ་བྱས་བྱས་ནས་ཨ་ནི་ཧྥ་རན་སི་ནང་ལ་ཕེབས་པ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཞིག་ཡིན། མ་དེ་ལ་ཨ་ནི་དེ་ནས་ད་ལྟ་སྐུ་ངོ་ཆོས་སྒྲོན་ལགས་ཀྱིས་ད་ལྟ་ང་ཚོ་མང་གཙོ་གི་བརྒྱུད་རིམ་དང་འབྲེལ་བའི་ཨ་ནི་འོས་བསྡུ་སྒྲིག་གཞི་དང་སྒྲིག་གཞི་གི་ནང་ལོགས་ནས་ད་ཅིག་གནད་འགག་ཆེ་ཆེ་ཚོ་ཚོད་བཏོན་བྱས་ཨ་ནི་འདུག་སེ་ཅིག་འགྲེལ་བཤད་ཡག་པོ་ཅིག་བསྐྱོན་སོང་བསམ་སོང་། དེ་བྱེད་དུས་ད་མི་མང་ཚོ་ངོས་ནས་ཡང་གང་ལ་གང་འཚམ་གྱི་ཅིག་མཁྱེན་རྟོགས་ཐོན་ཡོད་ཡིན་རེ་བ་ཚོ་བྱེད་ཀྱི་ཡོད། དེ་བྱེད་དུས་ཨ་ནི་ད་ཆུ་ཚོད་ཐུང་ཐུང་ཞིག་ནང་ལོགས་ལ་རྩ་བའི་ཆ་ནས་ཁོང་གི་གསུང་བཤད་ཚོ་ཁ་གསལ་པོ་དང་སྒྲ་ཇི་བོ་ཅིག་འདུག་སེ་བསྐྱོན་སོང་། དེ་བྱེད་དུས་ཨ་ནི་ཐུགས་རྗེ་ཆེ་ཟེར་བ་ཡིན་ན་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་དེ་ནས་གཉིས་པ་དེ་ད་ལྟ་དེ་རིང་འདི་ལ་ད་ལྟ་ང་ཚོ་ད་ལྟ་ཧྥ་རན་སི་གི་ད་ལྟ་ཧྥ་རན་སི་ལ་ནས་ད་ལྟ་ང་ཚོ་ཧྥ་རན་སི་ལ་བཞུགས་བསྡད་པའི་ད་ལྟ་སྐུ་ངོ་ཆུང་ཆུང་རེད། ཨ་ནི་ད་ང་ཚོ་སྐུ་ངོ་དོན་གཅོད་ཀྱི་དྲུང་ཆེ་མཆོག་བྱས། ཨ་ནི་ང་ཚོ་ཆོལ་ཁ་གསུམ་དང་ཚོགས་པ་ཁག་གི་ཚོགས་ཟུར་དང་རྒྱུན་ལས་རྣམ་པ་ཚོ་བྱས། ཨ་ནི་ཚོགས་ཟུར་དང་རྒྱུན་ལས་རྣམ་པ་ཚོགས་ཟུར་རྒྱུན་ལས་ཟུར་པ་རྣམ་པ་ཚོ་བྱས། ཨ་ནི་མི་མང་ཨ་ནི་གང་ལ་གང་འཚམ་ཅིག་ཕེབས་བཞག་འདུག་ཨ་ནི་དེ་བཞིན་དུ་རྣམ་པ་ཚང་མ་གི་ཨ་ནི་ཅིག་ཐུགས་ཁུར་དང་དོ་སྣང་གི་ཐོག་ནས་ཨ་ནི་དེ་རིང་འདིར་ཕེབས་བྱས་འདུག་སེ་གནང་བ་དེ་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་གཙོ་བོ་དེ་ད་ད་གིན་ཁོང་གི་ཞུ་བ་ཕར་ལ་རེད། ང་བོད་ཡིན། ངས་བོད་ལ་འདི་འོས་འཕེན་གི་ཡོད་ཟེར་གྱི་ཡོད་རེད་བ། འོ་ད་འདི་ང་ཚོ་ད་འོས་འཕེན་གྱི་ད་ཚང་མ་སྦྱང་དགོས་ཡ་དེ་ངས་རྡོག་རྡོག་དེ་འོ་འདི་རེད་བསམ་གི་འདུག་དེ་བྱས་ཏེ་ཨ་ནི་རྣམ་པ་ཚོ་གི་ད་ནང་བཞིན་ད་ད་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ད་ནང་བཞིན་ད་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཡ་ཅིག་ལ་ཨ་ནི་འོས་འཕེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་མ་གཏོགས་ད་ང་ཚོ་འདུ་བ་ལ་ཅིག་སོ་སོ་གི་དགའ་བོ་ཉེ་བོ་དང་དེ་འདྲ་བྱས་ཕན་ཅིག་ཕན་ཐོགས་ཡ་ཅིག་ང་ཡོད་མ་རེད་བསམ་གི་འདུག་དེ་བྱས་ཏེ་དེ་གནད་འགག་ཅིག་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གི་འདུག་འདི་ནི་མཐའ་མ་དེ་ལ་ཨ་ནི་ད་ལྟ་ང་ཚོ་འདི་ཐུགས་རྗེ་ཞུ་ག་ཅིག་ལ་ང་ཚོ་མདོ་སྨད་ཀྱི་ད་ལྟ་ཚོགས་གཙོ་མཐར་ཕྱིན་ལགས་ཀྱིས་ང་ཚོ་དེ་རིང་གི་ང་ཚོ་ད་ལྟ་སའུན་ཌི་སི་སི་ཊེམ་ད་ལྟ་འདི་སྒྲ་སྒམ་དང་སྐད་སྦུག་དང་སོ་སོའི་མཐུན་རྐྱེན་བསྐྲུན་བྱས་འདུག་སེ་བྱས་སོང་། འདི་བྱས་ཏེ་ཨ་ནི་ད་ལྟ་ཚོགས་གཙོ་མཐར་ཕྱིན་ལ་ཐུགས་རྗེ་ཆེ་ཟེར་འདི་ཞུ་ཡ་ཅིག་ཡིན། ཨ་ནི་བཀའ་དྲིན་ཆེ། ཨ་ནི་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་གནང་། ཚོགས་མི་ཚང་མ་ཕེབས་ཤོག་ ཧྥ་རན་སིའི་འོས་བསྡུ་ཚོགས་ཆུང་གི་ཚོགས་མི་རྣམ་པ། ཧྥ་རན་སིའི་འོས་བསྡུ་ཚོགས་ཆུང་གི་ཚོགས་མི་རྣམ་པ་དང་། ང་གཟུགས་པོ་རིང་ཐང་མི་འདུག་ལ།